Extremely disappointed. དེ་ཡང་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། སྐབས་དེར་རྒྱ་གར་གྱི་སྐུ་ཚབ་ཅཱན་ནི་རའི་ན་གིས་བཤད་གསལ་ལ། ད་རེས་ཀྱི་ཚོགས་འདུའི་ཐོག་གྲོས་མཐུན་བྱུང་བའི་མ་དངུལ་དེ་འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཇེ་སྡུག་ཏུ་འགྲོ་བ་དེར་གདོང་ལེན་བྱེད་ཆེད་ལ་ཕན་ནུས་ཕྲན་བུ་ཞིག་ལས་སྒྲུབ་ཐབས་མེད་ཙང་། ཡིག་ཆ་དེར་ཁས་ལེན་ཞུས་པར་ང་ཚོའི་ངོས་ནས་དགག་པ་ཡོད་ཞེས་བརྗོད་ཡོད་འདུག། དཔལ་འབྱོར་གྱི་ཆ་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོས་ཨ་ཛར་བྷའི་ཇཱན་གྱི་གྲོང་ཁྱེར་བྷ་ཀུ་རུ་འཚོགས་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ནམ། COP29ཚོགས་འདུའི་སྐབས་སུ་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ལ་གདོང་ལེན་ཆེད་དུ་ཕན་པའི་ལོ་རེའི་ཨ་སྒོར་ཐེར་འབུམ་300གཏན་འབེབས་བྱས་པ་དེ་འདང་ངེས་མེད་པའི་སྐྱོན་བརྗོད་བྱས་ཡོད་པའི་སྐབས། ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོའི་སྐྱོན་བརྗོད་དེ་དག་ལ་ཡ་མཚན་བྱས་ཡོད་ལ། ཁོང་ཚོས་ད་ལོ་གཏན་འབེབས་བྱས་པའི་མ་དངུལ་དེ་དག་དེ་སྔ་2020ནང་གཏན་འབེབས་བྱས་པའི་ཨ་སྒོར་ཐེར་འབུམ་100ཡི་དམིགས་ཚད་ལས་མང་བ་ཡིན་པ་ནན་བརྗོད་བྱས་ཡོད་པ་དང་། ད་དུང་ལོ་རྗེས་མའི་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་སླེབས་ལ་ཉེ་བའི་ཁ་ཐུག་ལ། མཁོ་སྤྲོད་ཀྱི་མ་དངུལ་དེ་ལས་ལྷག་པ་ཞིག་རག་རྒྱུ་ཁག་པོ་ཡིན་སྟབས། ཨ་སྒོར་ཐེར་འབུམ་300གཏན་འབེབས་བྱས་པ་དེར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་ཁས་ལེན་བྱེད་དགོས་པ་འཁེལ་ཡོད་འདུག། གཞན་སྐྱོན་བརྗོད་འདི་དང་འབྲེལ་ནས་ད་བར་ལོ་10ཡི་གོང་ལ་བལྟས་པ་ཡིན་ན། འཛམ་གླིང་ནང་མཁའ་རླུང་བཙོག་པ་བཟོ་མཁན་གྱི་བརྒྱ་ཆ་75ལྷག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོའི་རྐྱེན་པས་བྱུང་བ་ཡིན་པ་ཡར་ཐོན་རྒྱལ་ཁབ་ཁག་གིས་གསལ་སྟོན་བྱས་ཡོད་པ་རེད་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་འགན་འཛིན་སའི་མོན་སི་ཊིལ་ཡིས་གྲོས་མཐུན་འདི་ཡིས་ནུས་ཤུགས་གཙང་མ། Clean Energy འཕེལ་རྒྱས་ལ་ཕན་ཐོགས་ཡོང་རྒྱུ་ཡིན་པ་དང་། རྒྱལ་ཁབ་ཕྱུག་པོ་ཚོས་ད་རེས་ཀྱི་ཚོགས་འདུའི་ནང་ཁས་ལེན་བྱས་པ་བཞིན་མ་དངུལ་དེ་དག་དུས་ཐོག་ཏུ་ཆ་ཚང་བ་སྤྲོད་དགོས་པའི་འབོད་སྐུལ་ཞུས་ཡོད་འདུག། གཞན་ཡང་ཚོགས་འདུ་འདིས་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོས་སྔར་ནས་རྡོ་སྣུམ། Fossil Fuel བེད་སྤྱོད་བྱས་པའི་རྐྱེན་གྱིས་གནམ་གཤིས་འགྱུར་ལྡོག་གི་གནོད་སྐྱོན་ཇེ་ཆེར་འགྲོ་བཞིན་པར་གུན་གསབ་སྤྲོད་དགོས་པའི་དཔལ་འབྱོར་གྱི་འགན་འཁྲི་ཡོད་སྐོར་གྱི་རྩོད་གླེང་གི་སྙིང་པོར་གྱུར་ཡོད་འདུག། གཞི་རྩའི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་ཁ་སང་རེས་གཟའ་པ་སངས་ཉིན་མཇུག་སྒྲིལ་རྒྱུ་ཡིན་ཡང་། རྒྱལ་ཁབ་200ཙམ་གྱི་སྐུ་ཚབ་ནས་མོས་མཐུན་བྱེད་རྒྱུར་ཁག་ཙམ་བྱུང་སྟེ། རེས་གཟའ་ཉི་མ་བར་དུས་ཚོད་འགྱངས་ཡོད་པ་རེད་ལ། དེ་བཞིན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་འགའ་ཤས་དང་གླིང་ཕྲན་རྒྱལ་ཁབ་ཁ་ཤས་ཀྱི་སྐུ་ཚབ་རྣམས་ཡིད་ཐང་ཆད་དེ། དུས་ཡུན་ཐུང་ངུའི་རིང་ཕྱིར་འདོན་ཡང་བྱས་ཡོད་འདུག། མཐར་གྲོས་མཐུན་དེར་ན་ནིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་འདུ་ཆེན་མོའི་སྐབས་སུ་རྡོ་སྣུམ་བེད་སྤྱོད་བྱེད་རྒྱུ་རིམ་པས་མཚམས་འཇོག་དང་། དེའི་ཚབ་ལ་བསྐྱར་གསོ་ཐུབ་པའི་ནུས་པ་ལྡབ་གསུམ་དུ་སྤེལ་རྒྱུའི་འཆར་གཞི་དེ་ཡི་ལག་བསྟར་བྱེད་ཚུལ་སྐོར་གྲོས་མོལ་ཡང་དག་ཞིག་བྱུང་མེད་པ་རེད་འདུག།